ཁོང་གིས་ཟེར། ངས་ཚོད་དཔག་ཅིག་ཡག་ཐག་ཆོད་འདུག་ད། ཚོད་དཔག་ཅིག་ཡག་པོ་འདུག་ཡག་པོ་འདུག་ཡག་པོ་མི་འདུག་ཡག་པོ་མི་འདུག་ཟེར། རེད། ཁོང་ཚོ་ན་ལོང་ཚར་དུས་མང་ཚོགས་སྐྲག་གི་མ་རེད་ཁོ་རེ། སྐྲག་གི་མ་རེད་ཟེར་ཟེར་ཟེར་ཅིག་རེད་འོ། ཁོང་དེ། ཁྱེད་དེ་ཐད་ཀར་ཡིན་ད་དེ་སྒྲ་བྱང་དགོས་ཀྱི་མ་རེད། སྒྲ་བྱང་དགོས། སྒྲ་བྱང་། སྒྲ་བྱང་ཡོད་ན་ཡག་ཆེ་ན་ཆེ་ཤི། སྒྲ་བྱང་སྒྲ་བྱང་ན། སྒྲ་བྱང་མོ་ལ་ཡོད་ཟེར། ཡོད་རེད་བ། སྒྲ་བྱང་དེ་སྟབས་བདེ་པོ་ཡོད་ཀྱི་མ་རེད། སྟབས་བདེ་པོ་ཡོད་ས་དེ་འགའ་འགྲོ། དེ་གི་ཡོད་མ་རེད། ཁ་པར་ནང་ཁོ་ཆེན་འདྲ་ཞིག་བསྡད་བསྡད་ན། སྐད། ཡ་རེད། ཁ་པར་ནང་ཁོ་འདྲ་ཞིག་དང་པོ། ཐད་ཀར་ཡིན་ཟེར་ཐད་ཀར། དེ་འདྲ་བྱེད་འོ། ཁ་པར་ནང་དེ་འདྲ་བྱེད། ཨོ་རེད། ཁ་པར་ནང་རང་གི་ཚིག་རྩ་དེ་ཡག་པོ་ཡ་བལྟས་ཤིག་དེ་ཐད་ཀར་གྱི་མ་མངགས་ཤོག་དྲ་ཁ་ལ་མངགས་ལོ་ཟེར། ཁ་པར་ནང་མངགས་མ་ལོ་ཅི་རེད། ཡ་དོ་དགོང་ཐད་གཏོང་ནང་ཁྲི་གཅིག་དང་པོ་ཡར་ཅིག་འགྲོ་མ་རེད་ལེ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་རེ་རེ་སླེབས་ཤོག་མ་རེད་ལེ། མོ་ཊ་ཁྲི། ཁྲི་འདུག་པས། ཁྲི། ཁྲི་སླེབས་འགྲོ། ཁོང་སྐད་གྲགས་ཆེན་པོ་རེད། ཨོ་རེད་རེད་རེད། རེད་ག་གི་སྒྲ་དེ་ནས་ཏིས་ཅིག་ནོ། སྒྲ་ཏིས་ཅིག་ནོ། ད་ཅི་ཡིན་ལ། མོ་ཊ་ཁྲི་འདུག་པས་ཁྲི། ཁྲི་སླེབས་འགྲོ་འདུག་ད་སྐད་གྲགས་ཅན་མི་སྣ་རྐྱང་རྐྱང་སླེབས་འདུག་ཁྲི་སླེབས་འགྲོ་རོགས། ད་དེ་ཡང་ཨང་དང་པོ་རེད། ད་ང་ཡང་གཉིས་པ་མ་འགྲོ་རེད། ད་མ་གཞི་ང་སྐད་གྲགས་ཆེན་པོ་རེད་ད། ཁོང་གི་གཞས་དེ་ལ་ཐད་ཀར་ཡིན་ད་ཁྲི་སླེབས་དགོས་ད་ག་འདྲ་བཟོ། ཐད། ཐད་ཀར་ལས་ན། ངོ་སྤྲོད་ཅིག་བྱེད། ཨོ་རེད། ཡ་ཁོ་གཉིས་ཆོས་དབྱིངས་ཡར་རྒྱག་ཐུབ་ད། ད་ལྟ་རྒྱག་ཐུབ་མི་འདུག་ཟེར། ཡིན་ན་ཡིན་འདི་རེད་ཁ་པར། ཨོ་རེད། ཁ་པར་སྤྲད་ཡོད་ར། འདི་རེད། ཨོ་ཡེ། ཡ། ཁོ་གཉིས་འདི་ན་ཡར་བཞག་ཤོག་ཨ། ཁོང་རྣམ་གཉིས་སྐད་གྲགས་ཆེན་པོ་ཡོད་རེད་ད་ཡ། 8000་ཁ་ལག་ཅིག་9000་སླེབས་འགྲོ་འདུག་ཁྲི་ནས་ཡར་ལོག་དུས་ཁྲི་ནས་ཡར་ལོག་དུས་མ་ཟད་དེ་ང་ཚོ་གཉིད་ཁུག་ས་མ་རེད། དེ་ཚོ་བ་ཅིག་ང་ད་ནི་སྐོར་ར་འགྲོ་སོང་རང་འགྲོ་ཅིག་མ་སོང་དེ་ནི་བཀག་སོང་བ། ད་ཡང་སྐོར་ར་སྐོར་ར་མེད་པས་མི་གྲངས་ཁྲི་ཁྲི་མེད་པས་དེ་མི་འདུག་བས། རེད། ཁོང་ངི་ནི་སྐད་གྲགས་ཆེན་པོ་ཡོད་རེད་ནི། དེ་ཡང་ཆ་རྐྱེན་རེ་ཏོག་ཙམ་ཟེར་འདུག་ད་སྤྱིར་བཏང་སྐད་གྲགས་ཡོད་མཁན་ཚང་མ་འདི་འདྲ་རེད། ཡ་ཁོང་གི་དང་པོ་ཐད་ཀར་ཡིན་རེད་བ། ཁོང་གི་གླུ་སྙན་པོ་ཅིག་ལེན་ཡོང་གི་འདུག་ཁྱེད་རྣམ་པ་ཚང་མ་ཇུས་འགོད་ཡག་པོ་སླེབས་ཤོག་ཨ་ནི་ཁོང་རྣམ་གཉིས་ལ་དོ་ཁུར་རེ་སླེབས་རོགས། དགའ་བསུ་ཡག་པོ་ཅིག་གནང་ཤོག་ད་དེ་ནས་གཞས། འདི་ང་འོ་ན་སྒྲ། རེད། ཁྱོད་ཚིག་བློ་ལ་ཡོད། ཡོད། ཧོ་ཚིག་བློ་ལ་ཡོད་ན་འདི་ཁ་པར་འདི་ན་སྤྲད་ཤོག་ཨོ་ཡ། ཁ་པར་འདི་ན་སྤྲད་ཚར་དུས་འདི་འདྲ་མ་བྱས་ན་ཡང་དེ་སྐད་འདི་ནང་སྐད་གོ་ས་མ། ཡ་ཁོང་གྲ་སྒྲིག་ཚར། གྲ་སྒྲིག་ཚར་སོང་བས། ཨོ་ཡ། གྲ་སྒྲིག་ཚར་སོང་ན་ཡ་ཁྱེད་རྣམ་པ་ཚོས་དང་པོ་ཐལ་མོ་ཅིག་གནང་རོགས་བྱེད་ད་ཚང་མ་གི། ཚང་མ་ལོག་གྲུ་གྲུ་གྲུ་ལུ་དཀར་པོ་དེ་རེ་རེ་རྒྱོག་ཡིན་ད། ཐལ་མོ་ཡིན་ད་ཐལ་མོ་ཡོད་མི་ལ་ཡོད་མཁན་ཚང་མ་འོ་ལེ། ཡོད་མི་ལ་ཡོད་ལ་ཅག་རེད་བ། ཡོད་མི། ཨེ་མ་རེད། དོ་ཁུར་ནང་ལ་ཡོད་མཁན་དེ་ཚོ་ལེ། ཆུ་ཡུར་ནང་ལ་ཡོད་མཁན་དེ་ཚོ། ཨོ་ཡ། གྲུ་གྲུ་གྲུ་དཀར་པོ་དེ་རེ་རེ་རྒྱོག་ཤིག་ར། ཨོ་ཡ། ཡ། ཨ་ནི་ཁོང་གིས་གཞས་སྙན་པོ་ཅིག་བཏང་ཡོང་གི་འདུག་རེད་བ། གཅིག་གཉིས། གཞས་པ་ལ་ཅི་ཚོར་གོ་ཨ་དེ། བུན་སུ་5000་ཐམ་པ་ཡར་འགྲོ་ལ་ཅི་ཟེར་མི་སྲིད་དེ་ང་གཉིད་ཁུག་ས་མ་རེད་གོ། ཅི་ལ། དེ་མ་རེད། ཁྱོད་ཀྱིས་ང་ལམ་བཀག་སོང་བ། དེ་དོ་ཁུར་ཅིག་མེད་པ་ཅིག་དེ་ག་རུ་ང་རྐང་པ་དེ་གས་ཅིག་གཟིགས་གི་འདུག་ཨ་ནི་ག་རེ་ཁྱོད་ག་རེ་བ་རེད། ང་རྐང་པ་གཟིགས་པ་རིན་ཐང་ཆེན་པོ་དེ་ཁྱོད་ཚོ་ཧ་གོ་གི་འདུག་བས། ཡང་དེ་བསམ་བློ་ཡག་པོ་ཞིག་བཏང་མི་སྲིད། རྐང་པ་འདི། ཁྱོད་ཚོ་ཉི་མ་རྒྱ་ལ་ཤེས་ཤེས་ཆུང་ཆུང་གཏོང་མ་འདུག་ལགས་སོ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 ། ཤེས་ཤེས་བཏང་ཡ་ཅིག་ཡང་ངེད་གཉིས་ཁོང་ཆ་བྱས་ར་དང་། ཨོ་ཡ། ཡ། གཅིག་གཉིས་གསུམ། ཁོང་འདི། ག་རེ་ཟེར། ད་ཐད་ཀར་ལེན་ན་ཆོག་ལེ་རེད། ཨོ་ཐད་ཀར་ལེན་ཆོག་རེད། ཐད་ཀར་ལེན་ཐད་ཀར། ང་ཡ་ཁོང་རྣམ་པ་ཚོ་ཡང་བསྐྱར་ཐལ་མོ་ཅིག་གནང་དང་ཡོང་གི་རེད་ཡོད་མཁན་ཚང་མ་ལ། ཨོ་ལེ། ཡ། གཅིག་གཉིས་གསུམ། ད་བུ་མོ་གནང་ཡོད། ད་རུང་འདི་འགྲོ་ཡོད་མ་རེད། ཡ། སྐད་ཆེན་པོ་སྐད་ཆེན་པོ་མི་འདུག་སྐད་ཆུང་། རང་ཉིད་དབྱར་གྱི་མེ་ཏོག་རེད། འདབ་བརྩེ་བ་པད་མ་འདབ་བརྒྱད་རེད། ཆར་ཟིམ་མེ་འབར་གྱི་མ་ཉམས་ན། པདྨ་མེ་ཏོག་གངས་ཁྲོད་ཤོར་ས་རེད། པོ་འདུག་བ། སྐད་ཡ་ཁོང་ཅིག་སོང་དང་སྐད་སྙན་པོ་འདུག་སྐད་རྩེ་གྲ་ཨ་དེ་མ་ཨེ་ཟེར་ཡོད་དྲ། ཡ་ཡ། ཁོང་འདི་ཡེས་ཨ། དྲང་པོ་དྲང་བཞག་བཤད་གི་རེད་ད་ཟེར། སྐད་དངོས་གནས་སྙན་པོ་འདུག་ཁོང་ཁ་པར། ཁོང་ཅིག་བཞག་དམ། མ་ལ། ཨོ་མ་ལ། ང་ཡོད་མ་རེད། ང་འདི་མ། ཨོ་དེ། ཡ་ཁོང་རྣམ་པ་དོ་ཁོ་ཡག་པོ་ཅིག་སླེབས་ཤོག་ཨོ་ཡ། ད་ཀུ་ལུ་དེ་ཕན་ངོ་སྤྲོད་ཁ་ཤས། ཁོང་རེད། ཡ་རྣམ་པ་ལྷན་རྒྱས་ང་དང་རྐང་པ་ཞེ་པོ་ཟིན་འདྲ་དེ། ད་ང་ཡིན་ན། གཞས་པ་ལ་དོ་ཁུར་མ་ལ་ལ་ཅིག་བཟོ་ཡོད་རོགས་གྱིས་ཨ། ཨོ་ཡ། དང་པོ་གཞས་པ་ལ་དོ་ཁུར་མ་ལ་བཟོ། དེ་ནས་བུ་མོ་འདི་གཉིས་ལ་དོ་ཁུར་མ་ལ་ལ་ཅིག་བཟོ་ཡོད་རོགས་གྱིས། ད་བུ་མོ་འདི་གཉིས་ལ་ད་ངས་དོ་ཁུར་བཟོས་རྫོགས་མ་ཁོ་ཚོ་དོ་ཁུར་བཟོ་གི་ཡོད་ཀྱི་རེད། ཅི་ལྟར། བཟོ་གི་ཡོད་ས་རེད། ཡ་ཁོང་གི་ལས་མ་ཡིན། ཨོ་ཡ། ད་ང་ཡིན་ན་ཆུང་ཆུང་གོང་དུ་ད་གླུ་ལེན་གྱི་འདུག་གཞས་འཁྲབ་ཀྱི་ལས་སྤྲང་མོ་དགའ་ལེ་ཡིན། དེ་ནས་ད་ང་རུ་རང་གི་ཆེད་སྒྲིག་གསར་པ་དེ་ད་སུ་ཡར་ཐོན་གྱི་དེ་ངོ་མ་སེམས་དགའ་པོ་སྤྲང་མོ་ཞུ། ལགས་སོ། ཨ་ཡ་དེ་ནས་ཚང་མ་གི་ང་གི་མདའ་ཡོང་མགོ་དེ་ན་ཡོད་ཡིན་ངའི་གླུ་གསར་པ་དེ་དེ་ལ་དོ་ཁུར་མང་སུ་རྒྱག་རོགས་བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ། རེད་དེ་ཁོང་འདི་འོ་མ་དེ་རེད་འདུག་བ་འདི། དེ་ལ་དོ་ཁུར་གྱིས་སླེབས། ཁོང་གི་བརྩམས་ཆོས་གླུ་གསར་པ་དེ་ལ་ཚང་མ་ཉི་མ་གཅིག་སླེབས་རོགས་ཟེར། ཉི་མ་གཅིག་སླེབས་རོགས་གྱིས། འོ་ལེ། ངས་ཉི་མ་རེ་ཉི་མ་ལྔ་རེ་གནང་གི་ཡོད་ཁོ་དེ་ལ། ཉི་མ་ལྔ་རེ། ཉི་མ་ལྔ་རེ། ཡ་ཡ་ཡ། ད་དངོས་གནས་དྲང་གནས་ཁོང་གི་གླུ་ཅིག་ལེན་དགོས་མ་རེད། ཡ་ཁོང་ཡང་བསྐྱར་ཡིན་ད་ཅི་ཡིན་དེ་ཚེ་ཁོང་ལེན་དགོས་རེད་བ། དང་པོ་ཁོང་གི་དེ་བླངས་ན་རེད་བ། རེད། ཁྲི་ལ་ཕ་ཆེ་སླེབས་འགྲོ་ད། ད་རང་གླུ་ལ་བལྟས་དེ་པ་གླུ་གཏོང་དེ་ལེགས་པ་གནང་རྒྱ་ཁོ་ཚར་བ་ཉི་མ་རེ་རེ་རེ་བཏང་དགོས་རེད་བ། ད་ཕ་ཁ་ཐུག་བཏང་ཡོད་ཨེ་འདྲ་མི་འདྲ་ཅི་ཡོད་རེད། སྐད་ནས་ཡོད་རེད་དེ། ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་ལས་ཤོག་ལྗིད་ཁོག་རེ་རེ་ལས་དོ་དགོང་ང་ཚོ་ཁྲི་གཅིག་ལ་ཡར་འགྲོ་མ་རེད་ལས། ཚང་མ་གི་ཨ་ལ། ཁྲི་གཅིག་ལ་དོན་དོ་བྱེད་མི་འདུག་བས། ད་ལྗིད་ཁོག་ཅིག་ལ་སི་ལོ་མ་ལྟ་ཉིན་མི་ག་ཚད་འདུག་དེ་ཚོ་ཡར་ནང་ལ་ཡར་ཕེབས་ཤིག་ལ། ཕྱི་ལོགས་ནས་གཟིགས་མཁན་4000ཁ་ལ་ཅིག་འདུག་ཨ་མོ་མ་མོ། ཁོ་ཚོ་ག་རེ་ཉན་བསྡད་པའི་སི་ལོ་ལྟ་བ་ནང་ལ་ཡར་མ་ཟེར་གྱི། ང་སྐད་རེད་ཡ་ཁྱེད་ང་གཞས་བཏང་གི་མེད། དེ་ཁྱེད་གཞས་མ་བཏང་ང་སྐད་མེད་པ་གཞས་ག་འདྲས་བཏང་དགོས་རེད། སྐད་ད་དེ། སྐད་གོང་མ་དེ་ཡར་དེ། ཡ་ཡ་ཡ། དོ་དགོང་བཀྲ་ཤིས་ཆོས་སྒྲོན་ཡིན་ད། བཀྲ་ཤིས་ཆོས་སྒྲོན་ཟེར་ཡིན་སྐད་དཔེ་མི་སྲིད་པ་གི་འདུག་སྐད་སྙན་པོ་ངག་ཆེན་པོ་སྐྱེ་ལོ་ཡག་པོ། ཨ་ཡ་ད་དེ་ལ་ངས་བཤད་དགོས་ཀྱི་མ་ཁོ་རང་ཚོ་ལྟ་གི་ཡོད་ཀྱི་རེད་བ། མེ་ཡན་ཁ་མི་འདུག་བ་དེ། མེ་ཡན་དུ་ལ་ཁ་མ་ཡོང་མ་གོང་ཨ་ཁ་ཐུག་དེ་ལབ་ད། ཡ་དེ་ནས་ཁོང་གི་གཞས་ག་རེ། ད་གཞས་ག་རེ་གཏོང་གི་ཡིན་ཤེས་མ་ཐེ། ཡ་ཁྱེད་རྣམ་པ་ཚོ་གཞས་ག་རེ་འདུག་ཁོང་གི། ད་ཁོང་གཞས་ག་རེ། ཐད་གཏོང་ནང་ལོགས་ལ་ཡི་གེ་ཅིག་རྒྱབ་ད་ཡ་དང་པོ། ཁྱོད་ནི་ཁྱོད་ང་དང་འདི་ཅིག་བཏང་ཡོད་ན་ཡིན་ཅིག་བཏང་ན་ཡང་རང་ཅིག་བཏང་གི་ཡོད། ཁོང་གི་གཞས། གངས་ལྗོངས་ཨ་ཕ་ལགས་བཏང་ཞིག་འདི། ཁྱེད་གཞས་དེ། གཞས་ཅིག་བཏང་ཨའོ། དེ་བསྟན་འཛིན་གསུང་ཡིན་ཟེར་འདུག་བ། བསྟན་འཛིན་གསུང་ཡིན། བསྟན་འཛིན་གསུང་ཡིན་གྱི་གཞས་ག་འདྲ་རེད་གོ། གཞས་ཁོང་གདོང་དུ་ཡ་འདུག་བ། ག་འདྲ་རེད་གོ་བསྟན་འཛིན་གསུང་ཡིན་གྱི་གཞས། ཨོ་ལྷ་ས་ཁྲོམ་གཟིགས་ཁང་ཟེར་དེ་དེ་ཡང་ཏག་ཏག་དེ་མ་རེད། རིང་པོ་བྱས་ན་ཡོད་རེད། འགྱུར་ཐག་གི་སྐབས་དེ་མི་ཤེས། འགྱུར་ཐག་དེ་ཚོ་ཚང་མ་བཏང་མ་མགོ་དེ། རེད་རེད་རེད། མགོ་དེ་ནི་མ་རེད། དོ་དགོང་ཡིན་ན་འོ་དེ་ཚོ་ཅིག་ད་ང་ཚོ་གཞས་མ་བཏང་བཏང་གི་ན་འོ་ད་བདེ་མོ་འདྲ་མི་འདུག་དེ་ནས་ད་ལྷན་རྒྱས་ཚོ་ལ་ཡ་རྒན་བདེ་སྐྱིད་ཚེ་རིང་ལགས་ཀྱི་གླུ་ད་ཐུང་ཐུང་ཅིག་ཕུལ་ཨ་རེད། རེད། ཨོ་དེ་ནས་ད་གཞས་པ་ང་གཉིས་འདྲ་ཡིན་ན་ད་ངོ་ཤེས་ཆེ་དུས་ཚོད་ཡུན་རིང་པོ་འདྲ་རེད། ཁོང་གི་ཐད་གཏོང་ལམ་ཁ་ལ་ང་རང་ཡང་ཐེངས་མ་མང་པོ་འོང་མྱོང་ཡོད། རེད། དེ་ནས་ད་རེས་ཡོང་ཤག་གི་གནས་མཆོག་ཉི་མ་ལྷ་ས་དེ་ལ་ང་ཚོ་ཡོང་ཤག་གི་ལྷན་ཚོགས་བྱུང་བ་ངོ་མ་དཔེ་དགའ་པོ་བྱུང་སོང་། དེ་ནས་ད་ཁྱེད་རྣམ་པ་གི་གླུ་དབྱངས་ཤིག་ལེན་གི་རེད་ཟེར་ན་སྐད་དོ་ཡོད་མ་རེད། གླུ་ལེན་ཤེས་ལེ་མ་རེད། དེ་ད་ཧྲ་ཙི་རེད། མ་གཏོང་ན་རེད་མ་དེ་ཟེར་ཟེར། ཁོང་རྣམ་པ་ཚོ་ཚང་མ་གི་ཁྱེད་ཤེས་གི་རེད་ད། གཞས་ག་འདྲ་བཏང་ཡོད་མེད། ལགས་སོ། ཁོ་སྐད་ཡོད་རེད། སྐད་ཡོད་རེད། སྐད་ཡོད་མ་ཟེར་ཁོ་འཛིན་ལ་འདི་རེད། ཡ་ཡ་ཡ་ཡ། ཁོང་གིས་ཡ་ཁྱེད་རྣམ་པ་ཚོས་དགའ་བསུ་ཅིག་གནང་རོགས་གྱིས། ཐད་ཀར་ཡིན། ཨོ་ཡ། ལག་པ་ན་ན་ན་ད་རེད། སོ་ཐང་ཁ་རྒོད་པོ་འཁྲུངས་ས་ཨ་ས་ལ་རྒྱ་ག་ཤ་རེད། ས་ལ་རྒྱ་ག་ཤ་ནས་ཨ་ཁྲ་དུས་འགྲམ་དགོས་བྱུང་སོང་། སོ་ཁྲ་དུས་འགྲམ་དགོས་བྱུང་བ་ཨ་སྐུ་ཚེ་སྔོན་མའི་ལས་རེད། ཚེ་ལ་བར་ཆད་མེད་པའི་ཨ་དཀོན་མཆོག་གསུམ་འབུལ་ཆེན་ཡིན། བཀའ་དྲིན་ཆེ། ཡ་ཁོང་གིས་གསུངས་དང་སྐད་ག་འདྲ་འདུག་ད། དེ་ངས་འགྲེལ་བཤད་རྒྱག་མ་ཁོ་ཚོ་ཐད་གཏོང་ནང་ལ་མི་དེ་ཚོ་གི་ད་ལྟ་ཧ་གོ་ནི་རེད། ད་འདི་བུ་མོ་འདི་སྐད་དཔེ་མི་སྲིད་པ་ཡག་པོ་ཡོད་རེད་ད། དཔེ་མི་སྲིད་པ་ཡག་པོ་ཡོད་རེད། ཐད་གཏོང་ནང་ནས་གཞས་མིང་མང་པོ་རྒྱག་འདུག་ཁོང་རྣམ་པ་ཚོས། ད་ཁོ་ནང་བཞིན་མང་པོ་བཏང་དེ་རེད་བ། དེ་མི་སྲིད་པ་གི་ཚ་ཚ་ཅིག་ཅིག་ཉར་སྡོད་ཀྱི་རེད། དེ་ཚོ་ད་བཏང་ཞིག་ལབ་དགོས་ཀྱི་རེད། ཁོ་གི་ནང་རྒྱུན་དུ་ལ་མང་པོ་ཡིན་མང་པོ་བཏང་གི་རེད་བ། ད་དོ་དགོང་ལ་མང་ཉུང་མ་མང་ཉུང་མ་ཅིག་བུན་སི་མ་བློ་བདེར་གྱི་བ་བཏང་ད། ད་ག་རེ་བཏང་གི་རེད་ད་བཏང་། ད་རང་ལ་གི་ཡོད་པའི་སྐད་རེད་བ། དེ་ག་སྐད་ལ་སེམས་ན་ག་རེ་ཡོད་རེད་དེ། དེ་ཟེར་དུ་རྒན་བདེ་སྐྱིད་ཚེ་རིང་གི་གླུ་ཟེར་དུ། ད་དེ་ག་སྐད་ཡིག་ཟེར་རེད་ལ། སྐད་ཡིག་ཟེར་རེད་ཡག་པོ་མིན་འདུག་སྐད་ཡིག་ཨོ། སྐད་ཡིག་དེ་ཡང་བསྐྱར་ཡང་བསྐྱར་བཏང་ན་ཁྱེད་རྣམ་པ་ཉན་བསམ་འདུག་ཡང་བསྐྱར་ཡང་ཡིན་གཉིས་པོ་དེ་ག་ཚད་ཡིན་ན་ཡང་བསྐྱར་ཡང་བསྐྱར་དགོས་རེད། ལགས་སོ། བུ་མོ་མཛེས་མོ་དེ་ཐེངས་མ་གཅིག་རེད་ན་དེ་གཉིས་རེད་ན་ཡང་དེ་ཡིན་པ་དེ་མི་ལྟ་དེ་མཛེས་སི་ས་ན་ཅེ་ཡིད་འཕྲོག་པོ་ཡོད་རེད། ཡིད་དབང་འཕྲོག་པོ་ཡོད་རེད། དངོས་གནས་ཡོད་རེད། ཡ། ཁྱེད་རྣམ་པ་ཚོས་དང་པོ་ཁྲི་གཅིག་ལ་ཡར་སླེབས་དགོས་མ་རེད་ལེ། ཨོ་ད་མི་ ཁྲི་གཅིག་ལ་སླེབས་རོགས་གྱིས། དེ་ནས་ང་རང་གི་གཞས་མ་བཏང་ཅིག་བཏང་། མི་ཁྲི་གཅིག་ལ་དེ་གི་བཏང་དགོས་ཟེར། ཁོང་གི་གསུང་ཡ་ནང་བཞིན་རེད། ཁོང་ད་དེ་རིང་ཁོང་གཅིག་པུ་རེད་འདུག་ན་ཁྲི་གཅིག་མ་ལབ་ན་ཁོང་གཉིད་ཟིན་ས་མི་ད་ལེ། དེ་གཉིད་ཁུག་ས་མི་ད། ད་ང་ད་གིན་ཡོད་དེ་ཁོ་ཚོ་ཁོ་རང་ཚོ་མ་གཞི་མང་ཆེ་བ་ཅིག་བུ་མོ་ལ་དགའ་གི་ཡོད་མི་འདྲ། ད་གིན་ང་ཡོད་དུས་ཙམ་པ་5000་ཙམ་པ་རེད་འགྲོ་གི་མི་འདུག་བ། ད་ཡ་ཁོ་གཉིས་བཙལ་ཞིག་ཞིག་འགྲོ་ལེ་ལེ་དང་ཁྲི་ཁ་ལ་ཡ་རྒྱ་འདྲ། ཁྱེད་རང་ཚོ་ཨ་ས་མ་རྒྱ། ཡ་ཡ། ཕུན་ཚོགས་ལ་ཡ་མགོ་མོ་ཅིག་གཏོང་ཅིག་དང་མགོ་མོ་ངོ་མ་དཔེ་མ་སྲིད་པ་ཡག་པོ་གཏོང་རེད། ང་གཏོང་ཤེས་པ་རེད། ཡང་ན་ར་རེད། ཕུན་ཚོགས་ངས་མགོ་མོ་བོད་སྐད་ཐོག་ནས་མགོ་མོ་ཅིག་དྲན་བ་སྐྱོང་གི། ཁྱེད་རང་གི་རྒྱ་སྐད་ལ་བསྒྱུར་ཐུབ་ས་རེད་ཅི་ལྟར། ལགས་སོ་ལགས་སོ་ལགས་སོ་ལགས་སོ། རེད་བ། ལགས་སོ་ལགས་སོ་ལགས་སོ། ལྕང་མ་ཡུག་ཡུག་མ་ན་བྱིའུ་ཆུང་ཀླད་པ་ཆུང་སོང་། ལྕང་མའི་ཐུགས་ལ་མེད་ན་བྱིའུ་ཆུང་སྡོད་ས་སྤོས་ཆོག་ 树不落不要摇来摇去，那个树心里面没有鸟的话，鸟妈妈飞了。 དེ་རྒྱུ་མཚན་དང་དངོས་གནས་དྲང་གནས་ཁོང་འགྲེལ་བཤད་ཡག་པོ་རྒྱག་ད། དེ་འདྲ་པོ་ད་རུང་ཁོང་ཅིག་དྲིས་ད། ད་དེ་འདྲ་པོ་ག་རེ་ལབ་ སྒོར་མོ་ག་རེ་ཡིན་ན་ཆོག་རེད། བོང་གུ་བླངས་པའི་ཡར་ཞུ་མེད་པའི་ཤོག་གུ་བཀོག་པའི་ཡར་ལ་བཙུགས་ཟེར། ད། དེ་རྒྱ་སྐད་ཆེ་འདྲ་རྒྱག་གི་ད་གོ། ནམ་རྒྱུན་རྒྱ་སྐད་ཅན་གྱི་ཁོང་གི། ལུས། བོང་གུ་བླངས་ཤིག་ཡར་གྱི་མེད་ལ་ཡར་ལ་ཀི་ལ་ཡར་ཤོག་ཤོག་གུ་བཀོག་པའི་ཡར་ལ་བཙུགས་ཟེར། ད། ང་ཚོས་ལབ་གི་ཡོད་ར། རེད་ལབ། ད་ང་དེ་བརྗེད་ཚར་སོང་། མགྱོགས་པོ་མགྱོགས་པོ་ཡིན་ད། བུ། བུ་མ་རེད། ལུས་རེད་འཇའ་པོ། ད་ང་བརྗེད་ཚར་སོང་། ཨ་ལ། དངོས་གནས། ཡོ་ཁྱེད་ཆོས་ཁ་ཉིན་ཁྲོང་ཚིག་ག་ཡག་མོ་དྲང་བཤད་དེ། ད་བརྗེད་ཚར་སོང་། ཨ་ལ། དངོས་གནས། ད་འདི་དུས་ཙམ་གྱི་ཤེས་རེད། ལུས་བུ་ཆི་ལ་ཤེས་ཤེས་མེད་ཡོ། ལུས་འོད་པ་པ་ལ་གཡོན་དབང་ཡིད་སི་སི་ད་གོ་སི་རེད། ཁོང་གི་རེ་བ་དེ། ཨོ་ཁོང་གི་ཤེས་རེད། དངོས་གནས་དྲང་གནས་ ཁོ་རང་གི་ཤེས་རྒྱུ་རེད། ད་བརྗེད་ཚར་རེད། རེད་བརྗེད་འདུག་དེ་རེད་བརྗེད་འདུག་ཡ་དེ་མ་ཡིན་པ་ད་དུང་ཅིག་དྲིས་ད་ཁོང་ཕལ་ཆེར་བརྗེད་ས་མ་རེད། མཛེས་མ་ལ་རྒྱ་སྐད་བྱས་ན་ག་རེ་ཟེར་གི་རེད། དེ་ཕའོ་ལེན་དང་མོ་ཉོ་ཟེར་གཉིས་ཡོད་རེད་བ། དེ་སྔོན་མ་ནས་ལབ་ཚར་རེད་བ། རེད་རེད། ཡ་ཡ་ཡ། ཨ་ནི་ཁོང་གི་གཞས་ཡ་རྗེས་མ་ག་རེ་ཡིན་ན་ཡིན་གཞས་ ག་རེ་གཞས་ད་ག་རེ་གཏོང་གི་སོང་གི་ད་གཞས་གཏོང་ཚུལ་དེ་ཧོ་ད་ག་ལ་ཤིག་སྔོན་མ་དེ་ངེད་ཀྱི་སྟེང་ན་གཞས་སྐད་དེ་ཁ་མགྱོགས་པོ་དེ་ཅིག་བཏང་དེ་འདི་ས་རེད། ནང་བཞིན་གྱི་ཡོད་བ་རང་གི་དེ་ག་རེ་ཟེར། ད་ང་བརྗེད་ཤག་བརྗེད་ཤག་ཨེ། ལགས་སོ་ལགས་སོ། བརྗེད་ཤག་ཟེར་ཡ། ཨ་ནི་ཁོང་ལ་ད་དུང་དྲི་བ་འདྲི་ཏོག་ཙམ་འདྲི་དགོས་ས་ད་ལས་སྤྱིར་བཏང་ཡིན། ད་ངའི་དྲི་བ་ཤེས་མ་རེད་ཡ། དྲི་བ་ཤེས་ས་མི་འདུག་ཁོ་མི་གྲངས་ད་གིན་ང་འོན་ཏེ་མི་གྲངས་ཁྲིད་འགྲོ་མ་སོང་བ། ད་ཁོ་གཉིས་ལ་ལས་ད་ཁྲིད་འགྲོ་སོང་བ། དེ་ང་ད་གིན་ཡོད་དེ་མི་གྲངས་ཁྲིད་ཤེས་ན་ང་ལ་དྲི་བ་ག་ཚོད་དེ་ནི་ངས་ལན་རྒྱག་གི་རེད་བ། ད་ལྟ་མི། དང་པོ་རང་དོ་ཁུར་བྱེད་མཁན་མི་ག་རེ་མི་གྲངས་ག་ཚོད་སླེབས་འདུག་ཅི་དེ་རེད། དོ་དགོང་དགོང་དག་གསར་པ་མི་གསར་གི་མི་ད་གིན་ངས་བལྟས་པའི་13400་ག་ཚོད་རེད་ཅེས་རེད་འདུག་ད་13700་རེད་འདུག་བས། རེད་འདུག་རེད་འདུག་མ་ལ་ཡག་པོ་དེ་རེད་འདུག་སྤྲང་མོ་རེད་ད་ཅི་དེ་ ག་རེ་སྤྲང་མོ་རེད་ད། ད་དེ་ན་ལ་རྙོག་དྲ་བཟོ་མ་འདུག་ལགས་སོ། དེ་འདྲ་ཆུང་ཆུང་ལས། དེ་འདྲ་ཆུང་ཆུང་ལ་ མ་རེད། རྙོག་དྲ་དེ་ཡོད་མ་རེད་དེ། ཆ་རྐྱེན་ཅིག་ཡོད་རེད་བ། དེ་ཆ་རྐྱེན་དེ་ཡར་ཚང་དགོས་རེད་མ་ཟད་དེ་འདྲ་འགྲོ་དཀའ་མོ་རེད་ད་ཆ་རྐྱེན། དེ་ཅི་ཁྲག་དོ་མི་གྲོང་དེ་ཡར་འགྲོ་ལས་ངས་འགན་ཁུར། རེད་ར། རེད། མ་ཁང་སྒོ་ཁྱེད་ཅི་ཁྲག་ངོ་མ། ཡིན་ཁ་ཅིག་དེ་སྒྲ་སྙན་མེད་པ་དེ་ག་འདྲ། སྒྲ་སྙན་གཏོང་ཆོག་ངོ་ཡིན་ནི་མ། ངོ་མ་ན། ཨ་རོ་ཡ་ཤོ་ཡ་ཤོ་ཡ་ཤོ་ལ། ཨ་རོ་ཤི་ཤོ་ཤི་ཤོ་ཤི་ཤོ་ལ། ཤི་ཕོ་ཉི་མ་ལ་ས་ཕ་ཡི་ཡིན་ན་ས་ཤོ་ལ། ཤི་ཕོ་ཉི་མ་ལ་ས་ཕ་ཡི་ཡིན་ན་ས་ཤོ་ལ། ཨ་ཀྱེ། ད་དྲང་མོ་ཡིན་ས་མ་རེད། ད་ཁོང་ད་དུང་ཏོག་ཙམ་འཁྲབ་དགོས་ས་ད། ཏོག་ཙམ་མ་འཁྲབ། ད་ང་དཀའ་ལས་ཁག་འདྲ་འཕྲད་ཀྱི་མེད། ཨོ་ཡ། ད་ཁོ་གི་ཡིན་གྱི་གཏོང་ལ་ད། སུ། ཁོ་བཀྲ་ཤིས་འགྲུབ་གི། ཁོ་རང་ཚོ་པ་ཉིན་དུ་ལངས་ཆེ་དགོས་རེད། བུ་མོ་མཛེས་པོ་རེད་བ། གཞས་བཏང་ཡོང་དེ། ང་གི་གཞས་བཏང་ཡོང་དེ་ཡང་ཁོ་རང་ཚོ་ཨ་ཡེ་ད་དེ་དེ་གི་ཡག་པོ་བཏང་མ་སོང་བསམ་གི་ཡོད་ཀྱི་རེད། ད་བོ་བཀྲ་ཤིས་ཡ་ཡ་ཁྱོད་དང་པོ་གཅིག་བཏང་ཤོག་ད་གཞས། ང་སྐད་མེད་པ་ཟེར་དེ་སྐད་མེད་པ་དེ་ག་འདྲས་བཏང་བ་རེད། དེ་འདྲ་ཅིག་བཏང་དང་ད་ལྟ་དེ་འདྲ་ཅིག་ཁྱོད་དང་པོ་ཡིན་ཁོ་གཉིས་ཏོག་ཙམ་གྲ་སྒྲིག་བཟོ་དགོས་ཟེར། གྲ་སྒྲིག་བཟོ་མ་ཁོ་ལམ་སང་ཡོད་རེད། གྲ་སྒྲིག་བཟོ་དགོས་མ་རེད་ཁོ། ལམ་སང་འདོན་འགྲོ་གི་རེད་བ། འདོན་རེད་ལམ་སང་འདོན་རེད། ཡ། ཡིན་གྲ་སྒྲིག་བཟོ་དགོས་ཡ་དེ་འདྲ་མ་རེད་བཀྲ་ཤིས་ཆོས་གྲུབ། ཨ་ཁུ། ཁ་ན་ན་ཁ་ན་འགྲོ་གི་ནི་དོན་གྱི་ལ་ཁྱེད་ཚོ་ཚང་མ་ཕེབས་ནང་ང་ལ་དེ་ཞོ་ཧྲང་ཅི་ཟེར་ནི་ཞིག་མེད་ནི་འོ་དེ་ནི་འོ། ད་འོ་ཁྱོད་དེ་ནང་འགྲོ་ས་ཡོད་ལོས་རེད། ང་ནི་ཁ་ན་ན། ཡིན་ཡིན་དེ་དེ་བཏང་ན་ང་ནི་ཁྱེད་རེད་ཁྱེད་ཅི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 ་མ་དེ་ར་ཁ་མགྱོགས་པོ་རྒྱུ་བ་དེ་དེ་ཅི་བཏང་། ཡིན་དེ་ཡག་གི་འདུག་ཁ་མགྱོགས་པོ། ཁ་མགྱོགས་པོ་མ་དེ་ག་དེ་གཏོང་ན་དགའ་ས་འགའ་ཁྱོད་ཚོ་ཞི་མི་ནང་གི་ག་རེ་གཏོང་ཟེར་གི་འདུག་ཞི་མི་ནང་གི་ད་འདྲ་མི་འདྲ་མང་པོ་རྒྱག་ད། འདྲ་མི་འདྲ་མང་པོ་རྒྱག་ད། ད་ག་རེ་གཏོང་གི་སོང་ཟེར་ན། ལྕགས་ཕོར་ཟེར་དེ་ཡག་པོ་མེད། ལྕགས་ཕོར་ལྕགས་ཕོར་དེ་འོང་མགོ་ནས་མཇུག་བར་དུ་ཡག་མོ་ཅིག་དང་འབྲུ་ཡི་འབྲུ་ལ་མ་ར། ལྕགས་ཕོར་དེ་འོང་མགོ་ནས་མཇུག་བར་དུ་ཞིག་མ་གཏོང་ན་མ་རེད་རེད། ནི། ཁོང་བཀའ་འགྲོ་བྱེད་འདུག་བས། བཀའ་འགྲོ་བྱེད་འདུག་བས། བཀའ་འགྲོ་ཟེར་ན། དོ་ཁུར་བྱེད་འདུག་བས། རང་ལ་དོ་ཁུར་མི་2000་བྱེད་འདུག་བས། བྱེད་འདུག་དེ་ཡག་པོ་རེད། ཨོ་དེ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 ། འདི་གི་སྐད་གླུ་དེ་ག་ན་གོ་ག་ན། དེ་ཨེ་ན། ད་འདྲ་ཞིག་གཏོང་ན་ཨེ་རེད། རེད། ཡང་ན་དེ་སྒྲ། དེ་སྒྲ་དེ་མ་རེད། ཁ་པར་གཞན་དག་ཅིག་ནོ་བདེ་སྐྱིད་ཚེ་རིང་ལགས་ཀྱིས་གཏོང་ཡག་ཏུ་ཡོད་ན་ཡག་ཆེ་ཚར། ཨེ་འདི་ང་གིས་གཏོང་ཡག་ཏུ་མི་ཚོ་སུ་མི་ཤེས་ད། འདི་གང་ནས་ཉན། ད་ནོ་པ་ཚང་མ་བཀྲ་ཤིས་བདེ་ལེགས། འདྲ་ཞིག་གཏོང་ཡོད་ན། རེད། ལོ་ཟླ་བརྒྱ་ཕྲག་གི་བཙུན་མ། དགའ་བ་སྟོང་ཕྲག་གི་གཏའ་མ། སེམས་པ་ཁྲི་ཕྲག་གི་ཕ་མ། རེ་བ་འབུམ་ཕྲག་གི་གདུང་མ། སྲིད་པའི་མཐོ་ས་དང་སྨུག་པོ་དང་མཐོ་འདྲ་བའི་ང་ཡི་གངས་དཀར་རི་བོ། ཁྱེད་ཀྱི་མགོ་རྔ་མོ་ཆ་ལེ་ཡོད། ཁྱེད་ཀྱི་ཕན་ཚུན་གཏོང་བའི་འབྲེལ་ཡོད། ང་རང་ཁྱོད་ཀྱི་ཞལ་ལག་ཅིག་རྒྱག་མཉམ་པོ་གཏོང་རོགས་བྱེད་ཨ། ཁྱེད་ཚོ་གི་གཏོང་ཤེས་ན། ཁྱོད་ཀྱི་ང་ཡི་ཡུལ་ཁྱེད་ཀྱི་མཚོ་ཡོད་ཡོད། ང་ཡི་གངས་རི་ང་ཡི་གངས་རི་ང་ཡི་གངས་རི་ལ་དཀར་པོ། ང་ཡི་གངས་རི་ང་ཡི་གངས་རི་ང་ཡི་གངས་རི་ལ་དཀར་པོ། སྒྲ་དེ་ཁྱེད་རྣམ་པ་གོ་གི་འདུག་ང་དེ་སྒྲ་མི་བྱེད་འདུག་ཁ་བ་དཀར་པོ་ཁ་བའི་ལྗོངས་ལ་མཛེས་སྡུག་གི་འབར། ཁ་བ་རི་བོ་ཁོར་ཡུག་བསྐོར་བའི་ཁ་བའི་ལྗོངས་ལ་ཕ་མ་དང་བུ་ཕྲུག་དང་རྨོ་དང་རྨོ་ཞོ་དང་གཞིས་ཆགས་ཡོད། ང་ཡི་གངས་རི་དཀར་པོ་དུང་བ་དེ་ཡང་ཨང་ཁི་ཨང་ཁི། གཞིས་ཆགས་དེ་ཡང་ཨང་ཁི་ཨང་ཁི། ཁྱེད་ཀྱི་ཆ་རོགས་སྲིད་སྐྱོང་དེ་ཞུ་གཟི་བརྗིད་དེ་ཡང་སྟོབས་ཆེ་སྟོབས་ཆེ། མཛེས་སྡུག་དེ་ཡང་ཨང་ཁི་ཨང་ཁི། བརྒྱ་དང་སྟོང་དང་ཁྲི་དང་འབུམ་ཕྲག་མང་པོ་བརྗེས་ནས་ང་རང་ཁྱོད་ཀྱི་སྤུན་ཟླ་མི་ཉན་ཆོག་བརྒྱ་དང་སྟོང་དང་ཁྲི་དང་འབུམ་ཕྲག་མང་པོ་བརྗེས་ནས་ང་རང་ཁྱོད་ཀྱི་སྤུན་ཟླ་མི་བརྩི་ན་ཆོག་འོ་ཡ་ད་ང་མགོ་ཚ་ཚ་ང་ཡི་དོ། ཁོང་སྐད་ཡག་པོ་དྲང་མོ་ད་དེ་སྒྲ་དེ་ཡག་པོ་འགྲོ། ཡ་དེ་ནས་ངས་མཇུག་མཐའ་ཅིག་དེ་ཅིག་གཏོང་དེ་ནས་དེ་མཇུག་མཐའ་ཅིག་ཕར་མཐའ་ཅིག་ཨ་རེད། རེད། སྐད་ཆེན་པོ། ཨ་འདི་སྐད་མ་ཚད་མ། སྙན་པོ་འདུག་ན་ཚང་མ་གི་ཉི་མ་མང་སི་ནས་རོགས་ཅིག་བཀའ་དྲིན་ཆེ། ཡ། གངས་རི་དཀར་པོ་ར་བས་བསྐོར། སྤང་ལྗོངས་སྔོན་མོ་རྟག་ཏུ་བདེ་ཆོག་གཙང་ཆབ་སྔོན་མོ་མཐའ་ནས་རྒྱས་པའི་གངས་ལ་ས་ཡི་རྩེ་མོ། བསམ་གཏན་ལྷ་ཡི་ཕོ་བྲང་། འཇིགས་པའི་རྨ་ཡི་རྟ་གཞུང་འདི་ནི་ཕ་མེས་བུ་འཁྲུངས་ས། ལྷ་མི་ཡི་ལྟ་ས། ལས་དབང་ཐང་རྒྱས་ས། ཡ་ང་ལ་གངས་རི་ཡོད། གངས་རི་ལམ་ཞིག་ཡོད། ཁྱོད་ལ་གཙང་པོ་ཡོད། གཙང་པོ་ལ་མོ་ཡོད། ང་ལ་ཁྱོད་ཡོད། ཁྱོད་ལ་ང་ཡོད། གངས་རི་སྐྱིད་འདུག་མ་གཞུང་འདི་དཀར་པོ་ཡིན། རྩ་བ་ཆུང་འདི་རྩ་བ་ནས་ལྷད་མེད་ཡིན། ཁྱེད་རང་ཇེ་མཐོ་ཇེ་མཐོ་ཡོང་བའི་སྨོན་ལམ་འདེབས། ཁྱེད་རང་ཇེ་གཙང་ཇེ་གཙང་ཡོང་བའི་སྨོན་ལམ་འདེབས། ཡ་ཀི་ཀི་སོ་སོ་ལྷ་རྒྱལ་ལོ། བཀའ་དྲིན་ཆེ། སྐད་སྙན་པོ་འདུག་ཨ་དངོས་གནས། ད་དངོས་གནས་སྐད་དཔེ་མི་སྲིད་པ་ཡག་པོ་འདུག་ད་དེ་འདྲའི་སྐད་དེ་སྐད་དང་སྐྱེ་ལོ། ད་བུ་མོ་དེ་འདྲས་ཀྱི་ད་འཇིགས་ཀྱི་ཉེས་པ་དེ་ཁྱེད་རང་ཚོ་དངོས་གནས་བཟོ་དེ་རེད། བུ་མོ་ཡ་ང་བ་དགོས་པ་དེ་རེད་བུ་མོ་དེ། ད་སྐྱེ་ལོ་ལ་བལྟས་ད་བ་ལྟ་ཡ་ཅིག་ད་མིག་ལ་བལྟས་ད་མིག་ལ། ཨ་མ། ཡ་ད་ཁོང་གི་གཞས་ཅིག་བཏང་ད་རང་གི་ད་གཞས་ཡག་མོ་ཅིག་བཏང་། ཡག་པོ་ཅིག་བཏང་ཤོག་གྲ་སྒྲིག་ཅིག་གཞས་ཡག་མོ་ཅིག་ཡ་ད་གཞས་ཡག་མོ་ཅིག་སྒྲ་དེ་དུ་གོང་ཏོག་ཙམ་དེ་རིང་འདུག་ད། སྒྲ་ཏག་ཏག་ཞིག་ར་བསྡད་མི་འདུག་དེ་མ་གཏོགས་ཁོང་གཉིས་སྐད་ཡག་པོ་འདུག་དངོས་གནས་དྲང་གནས་འདུག་བ། སྐད་ཡོད་ཚ་དེ། དཔེ་ཡག་པོ་ལེན་གྱི་ཡོད་ས་རེད། ད་དེ་ཡང་ད་ལྟ་ཨོ་ཡ། ད་སྒྲ་ཡག་མོ་ཅིག་ལེན་ལེ་ཟེར་གོ་སི། ཁྱོད་ཚོ་མཉམ་པོ་གཏོང་ཤོག་ཨ། ཚང་མ་ལེན་ཤེས་ཀྱི་ཡོད་ན། ཨོ་ཡ། བཀའ་དྲིན་ཆེ། སྐད་སྙན་པོ་འདུག་སྐད་ངོ་མ་ཡག་པོ་ད། དྲང་མོ་ལབ་ད་ཁོ་གཉིས་སྐད་ས་སྙན་གི་འདུག་ཁོ་གཉིས་ཏོག་ཙམ་བཀྲ་ཤིས་སྒྲོལ་དགའ་མེད་འགྲོ། ཁོང་གི་ཡ་ཡ་ཡ། དེ་ད་སྐད་ཁྱད་ཆོས་རེ་རེ་ཡོད་ར། ཁོང་ལ་ཁོང་གི་སྐད་ཁྱད་ཆོས་ཡོད་རེད། ཁོང་ལ་ཁོང་ལ་སྐད་ཁྱད་ཆོས་ཡོད་རེད། ཨོ་རེད། ཨོ་ཁྱད་ཆོས་འདྲ་གི་མ་རེད་ད། ཨོ་དེ་ན་ཅི་དེ་ལྟ་འདི་དེ་ཏོག་ཙམ་དེ་ཉན་མེད་འགྲོ་བསམ་ད། དེ་དེ་ག་རེ་རེད། སྐད་ཡག་པོ་ཡོད་རེད། དེ་ཁོང་གི་སྐད་དེ་ཁྱད་ཆོས་ཡོད་རེད་བ། སྒྱུ་རྩལ་ཅིག་དེ་ཁྱེད་དགའ་བཞིན་ཡོད་པ། ཨོ་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་གྱི་རེད། ཡང་ཁོང་ལ་དམིགས་བསལ་ཁྱད་ཆོས་ཡོད་རྒྱུ་དེ་ཁྱོད་ཧ་གོ་གི་མི་འདུག་བ། ལགས་སོ་ལགས་སོ་ལགས། དེ་དངོས་གནས་ཨོ་དེ་འདྲ་ཡིན་གྱི་རེད། ཡ་ཁྱེད་ཀྱིས་བཏང་དང་དང་པོ། ང་སྐད་ཡོད་མ་རེད། ང་ངོ་མ་སྐད་ཡོད་མ་རེད། ཁོང་ལ་སྐད་ད། ལྐུགས་པ་ཡོད་མ་རེད། སྐད་ཡོད་མ་རེད། ཚང་མ་གི་རེ་བ་རྒྱག་ད་གཅིག་འདུག་སྐད་ཡོད་མ་རེད། ང་སྐད་ཡོད་མ་རེད། དངོས་གནས་ཡོད་མ་རེད། དང་པོ་ཁྱེད་ཀྱིས་བཏང་ད། ཁོང་གཉིས་བཏང་བཏང་ཟེར་ན། ཆུ་མོ་འབབ་དུས་བླ་མ་ས་ས་འབབ་ལི་དུས་བླ་མ་ས། ཆུ་མོ་ཡང་ཁུ་ཡང་ཁུ་ས་འབབ་བ་ནི་ལ་ཁུ་ཡོང་། སྐད་སྙན་པོ་འདུག་བ། ཁོང་ལ་ཡང་བསྐྱར་ཟེར་ལ། ཡང་བསྐྱར། ད་ལན་ཅིག་ཅི་ཡ། ལན་ཅིག་ཅི་ཡ། རེད། ཆུ་མོ་མ་འགྲོ་ཞེས་ལ་བྲིས་པའི་ཡིག་ཆུང་གི་ཡོད། ཡ་མོ་ཡ་མོ་ཞེས་ལ་ཡིག་ལན་འཇོག་པ་ལ་ཀི་རོ། ཆུ་ནི་ལ་ཆུ་ལ་པ་ཀ། ང་ནི་ལ་ཆུ་ལ་ཙི་ཀ། ང་གཉིས་ལོ་སི་འཐེན་ན་ཡང་འགྲོ་བསམ་པ་ལ་ཙོ་ཅོ། ཆུང་འདྲིས་ཆེ་ལ་ཆུ་རྒན་འདི་གའི་ང་ལ་སོང་དང་། ནམ་མཁའི་སྐར་མ་དགུ་ན་དྲན་རྒྱ་མཚོ་ནས་ལ་ལེན་ཆོག་ཁོང་དང་ཁོང་ལ་ཐང་ཅིག་ཅ་མི་སེ་ སེ་ལ་ཁོ་ཁོ། ཕོ་ཤོ་རྫོ་ད་ལ་མ་ཆུ། ཕ་མ་ལེ་འོང་ལ་ཆེ་ཡོ། ཆུ་མ་ཚོ་ཡོད་ལ་ཚོ་ཡོད། བྲག་གི་མགོ་ལ་ཚོ་ཡོད། ལན་འཕྲོ་མེད་པའི་ཆུ་མ་བྲག་གཉིས་པ་ནས་ལ་ཟེར་ཤོག་ཆུ་ནི་ལ་ཤི་ལ་ཕ་ཀ། ང་ནི་ལ་ཤི་ལ་ཚོ་ཀ། མགོ་སང་ཕ་མགོ་ལ་ཚོ་མགོ། མགོ་མ་སང་ཉིན་ས་ལ་ཁ་ཁ། ཆུ་མ་ཚོ་མི་ལ་ང་ཡི། ཆུ་ཆུ་ཁྲི་མི་ང་ཡི། ཆུ་མི་ད་ལོ་རྒྱལ་པའི་བདག་པོ་ང་ཡི་ལ་ཁོ་ཡི། སི་ལ་ཆུང་མ་ལ་ལྟ་ཡ། ན་ལ་རུ་མ་ར་ཡོ། སི་མ་ས་འདུ་ལ་ཡོ་ན། རུ་མ་སི་ལ་ནི་འཛི་ཤོ། ཁོ་ཐག་སེམས་མ་ལ་ལྟ་ཡོད། ཁོ་ཡོ་འུ་སུ་ལྟ་ཡོད། སེམས་མ་ས་ས་ཡོད་ན། འུ་སུ་མགོ་སྐོར་ལ་ཏོ་ཏོ། ཡ་ཁོང་ངི་ནི་ཕང་འགྲོ་ད་དེ། ཐད་གཏོང་ནང་ཚང་མ་གི་ཁོང་སྤྲང་མོ་ད་ཟེར་ནས། ཨོ་དེ་སྤྲང་མོ་ཡོད་རེད། སྐད་ཡོད་རེད་ལ་ཚིག་སྤྲང་མོ་བཤད་ཀྱི་ཡོད་རེད། ཁ་རོག་ཟེར་འདི་རེད། ངོ་མ་ཡིན། ད་ཕ་ཡུལ་ལ་ལུག་རྫི་འགྲོ་ཡི་དུས་དེ་གཏོང་དུས་ཀྱི་དེ་ནི་ཚང་མ་ཚིག་དེ་ཚོ་ཤེས་དགོས་རེད་ཨ་རོ། ད་ཕྱི་ཐོག་ང་ཚོ་ཚིག་ཡག་མོ་ཕར་ཚུར་ཚུར་ཚུར་ཡིན་གོ། རེད། ཡ་ད་ཅི་ཡིན་ཕུན་ཚོགས་ད་དེ་ཚོ་མ་འདི་ལ། རེད་ཡ། འདི་ན་ཚོ་ཕེབས་ཡོད་འདི་ན་སྐད་འགག་སོང་ཅི་ཅུང་མ་སྐད་མ་འགག་བར་དུ་ཡིན་ད། ད་དོ་ཁོ་དེ་དེ་སང་ཉིན་གནངས་ཉིན་ཀྱང་། ཡ། ཨ་ལོ། ཅི་ཁ་རོ། དེ་ང་ཉན་གི་ད་ཉན་གི་ད། ཡ་ཨ་ཅེ་རྒྱ་རི་རྒྱ་བོ་ཅི། ཨ་ཡོ་ད་ཅི་ཡ་ཅེ། དང་པོ་ཁོང་ཡིན་ཁོང་གི་ཅིག་ལབ་དགོས་ཡ། ཅེ། ལ་ཤི་ས་མི་ད། ཇོ་བོ་ཡིན་ད། ད་བུ་མོ་གླུ་ཅིག་ལེན་ཅིག་ད་དེ་བཀྲ་ཤིས་སྒྲུབ་གླུ་ཅིག་ལེན་ཅིག་ད་འབྲུ་ས་ཡོད་གླུ་ཚང་མ་ལེན་ཚར་ཏེ། འགའ་འགའ་ཚར་ཏེ་བུ་མོ། ཁྱོད་ད་གླུ་ཅིག་ལེན་ཤོག་སྒོར་མོ་ཅིག་ལེན་ཤོག་སྒོར་མོ་ཅིག་ལེན་ཤོག་ཡ་ཁོང་རོགས་པ་ཡོད་ན་ཕེབས་ཤོག་ཁོང་རོགས་པ་ཕེབས་ཡོད་ན། བཀྲ་ཤིས་སྒྲུབ་རོགས་པ་རེད། དེ་ཡ། ཁྱོད་ཨ་རོ་སྒོར་མོ་ལེན་ཤོག་ཡོད་བྲོས་ཚར་ཏེ། ད་བྲོས་ཚར་ཏེ། གཏམ་དཔེ་ཤེས་དགོས་ན་མཁས་པ་སྤྲང་མོ་ཡོད་རེད། འོ་དེ། ད་བྲོས་ཚར་ཏེ། བྲོས་ཚར་ཏེ་ད་ཕུན་ཚོགས་སྐྱིད་གཏོང་ཤེས་པ་པོ་ཨ་ཡ་ད། ད་ང་བཏང་ཤེས་ས་མ་རེད། སྐྱིད་པ་པོ་ཡིན། ད་ང་སྐྱིད་པ་པོ་དེ་ཡིན་ཏེ་ད་བཏང་ཤེས་ས་མ་གཏོགས་དཀའ་ལས་ཁག་འདུག་རེད་ཨ་ག་ཡ་ཡ་རྩེད་མོ་ལ་གི་ད་ཤུགས་རྒྱག་དགོས་ཀྱི། བཏང་ཐུབ་ས་མ་ད་དངོས་གནས་བཏང་ཐུབ་ས་མ་ད། དེ་ཚོ་ཤུགས་རྒྱག་ཡ། མགྱོགས་པོ་ཡིན་ད། བཏང་ཐུབ་ས་མ་ད། ཡ་བཏང་ཐུབ་ས་མ་ད་ཟེར་ཁོང་འདི་ན་ཚེ་ཤོར་ལ། ཅི་རེད་ད། བཏང་ཐུབ་ས་མ་ད་དངོས་གནས་བཏང་ཐུབ་ས་མ་ད། ཡ་ད་དེ་ཚོ་ཤུགས་རྒྱག་དགོས། བཀྲ་ཤིས་སྒྲུབ་ཡིན་བཀྲ་ཤིས་སྒྲུབ་ཅེས་བཏང་ད། ཡིན་བཀྲ་ཤིས་ང་བཏང་དེ་སྐད་ཡག་པོ་མི་ད། སྙན་པོ་སྙན་པོ་མི་ད། རང་ཉན་ཆེ་ཟེར་ད། མི་དེ་ཚོ་ཚང་མ་གི་རང་ཉིད་རང་གི་ཉན་འདུག་ཁྱོད་བཤད་མི་འདུག་ན་ཡི་གེ་རྒྱག་ད། ཁྱོད་འདུག་ལ་མ་རེད་ཚིག་བཤད་ཤེས་འདུག་ཁྱོད་རེད་ཨེ་ཤེས་ང་ཚོ་ཚིག་ཕར་ཁྱེད་གཉིས་ཀ་དེ་དགོས་གི་རེད། དེ་བཀྲ་ཤིས་ཆོས་སྒྲོན་ཡག་ད་ཚོ་དེ་ཚང་མ་དེ་ཡི་གེ་ན། མ་རེད། ཕུན་ཚོགས་ཀྱི་ཡག་གཉིས་ཀ་ཕུན་ཚོགས་དེ་ཚོ་ཡག་ད་ཟེར་རོགས་བྱེད་མ་ད་ཕུན་ཚོགས་སངས་རྒྱས་སྤྲང་མོ་རྗེས་སུ་ད་དེ་འདྲ་དཀའ་མོ། ཕུན་ཚོགས་ཡག་པོ་འདུག་ཨ་འོ་ཡག་པོ་འདུག་ཟེར་ཤོག་ཅིག་རྒྱག་རོགས་གྱིས་ཟེར་ཡ། ཡ་ཇོ། མ་རེད་ག་རེ་ལབ་ན་ཆོག་རེད་ད་ཁྱོད། མ་རེད་ཨ་རོ་ཉག་ཉིག་ཉོག་གི་ནག་མོ་སེམས་ལ་འདྲ་དང་ཨེ་འོ་ཟེར། མ་རེད་ཁོ་གི་གླུ་ཅིག་བཏང་ཤོག་ན་མི་ཚང་མ་རྣ་སྤྲོ་པོ་ཅིག་ཉན་གི་རེད། ང་གླུ་བཏང་ནས་མི་མང་པོ་ཅིག་སྐད་ཡོད་མ་རེད་བ། མང་པོ་ཅིག་དགའ་གི་འོ་དེ་འདྲས་ཅིག་རྣ་ཚོར་སྣང་ཡོང་གི་མ་རེད། ཨོ་ཡ། ད་ཁྱོད་མ་ལངས་ན་ཁོ་གཉིས་སང་ཉིན་ཁོང་གི་གློག་བརྙན་དེ་ཉི་མ་གཅིག་ལ་ཟླ་ཆ་གཅིག་གཉིས་རྒྱག་གི། རེད། ཉི་མ་གཅིག་ལ་ཟླ་ཆ་གཅིག་རྒྱག་ག་ས་གར་འགྲོ་ནས་མངགས་ནས་དེ་ཡག་པོ་སྙན་པོ་འདུག་དེ་འདྲའི་ཉི་མ་15་ལ་ཐུག་མ་རུང་ངའི་ཨ་ཅེ་ཨ་ཟེར་གི་རོ། བུ་མོ་དེ་ཟླ་ཆ་རྒྱག་ག་རྒྱུ་མཚན་ག་རེ་རེད་ཟེར་གི་རོ། དེ་ཁྱད་པར་མེད་ན་ཡང་ཡོང་གི་མ་རེད་བ། མ་རེད་མ་རེད། ཁོ་སྤུ་གུ་བུ་འདྲ་ཅིག་ཡིན་ན་ངས་ཟླ་ཆ་རྒྱག་ཆོག་རོ་བ། བུ་མོ་ཡིན་ག་ཅིག་ད་ལྟ་ཟླ་ཆ་རྒྱག་ཤོག་དེ་ངའི་ཨ་ཅེ་ཨ་ཟེར་གི་རོ། ངས་ངི་མ་ཟླ་ཆ་གཅིག་ཡོད་དེ་ལས་ཁོང་ད་རུང་ཟླ་ཆ་གཅིག་ཡོད་རེད་ངི་མ། དེ་ཡང་གཅིག་པ་རེད་ལ། ད་སྙིང་པོ་ཟླ་ཆ་སྙིང་པོ་རྗེས་ཀྱི་རེད། ལགས་ལགས་ལགས། ད་ངས་སང་ཉིན་རྒྱག་སང་ཉིན་རྒྱག་ཡ་ཡ་རྩེད་མོ་ལབ་གི་ཡིན། ད་ཁོང་གཅིག་ཕ་མཐོང་གི་གཅིག་པ་ཕོ་དངོས་གནས་ད་ངོ་ཚ་ཟེར་ད་ཐད་གཏོང་ནང་ལོགས་ནས་མང་པོ་ཅིག་འདྲ་འདྲ་ལབ་ཡོད། ད་ཐོག་ཐོག་མ་ད་ཐོག་ཐོག་ད་སྐད་ང་ག་སང་ག་སང་། སྐད་རྒྱག་གི་མ་ཚིག་གཏམ་དཔེ་ཡག་པོ་དེ་འདྲ་མ། གཏམ་དཔེ་ག་འདྲ་བཤད་པ་རེད། ད་ལྟ་སྒོར་མོ་དེ་ཡིན་ངི་མ། སྒོར་མོ་དེ་དཔེ་ཡག་པོ་འདུག་ཁོང་སྐད་གྲགས་བཞག་ཡོང་ད་ད་དེ་ས་གཅིག་ད་དེ་ས་གཅིག་ན་ཁྲི་གཉིས་འགྲོ་འདུག་ད། མི་ཁྲི་གཉིས་འགྲོ་མི་ད་མི་དེ་མ་ཟ་མི་ད། ཟ་མ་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 དངོས་གནས་ཟ་མ་ཡ། མགྱོགས་པོ་ཡིན་ད། ཁོང་དང་པོ་ཡིན། གཅིག་གཉིས་གསུམ། སྒོར་མོ་ག་རེ་བཏང་ན་ཆོག་སྒོར་མོ་བཏང་ཤེས་ས་མ་རེད། ད་སྒོར་མོ་མང་ཆེ་བརྗེད་ཚར་ད་ང་། མ་རེད་ད་ལྟ་དེ་གཏོང་ཤེས་འདུག་ད་ལྟ་ངས་མ་དེ་ངོ་མ་དེ་ཡོང་གི་མ་རེད། ད་ངོ་མ་འདོན་ཆོག་བྱས་ན་ག་བ་ཡོང་གི་རེད། ཆོག་རེད་ཆོག་རེད་ཆོག་རེད། ད་མོ་ཅིག་བཏང་ཅིག་དེ་ང་ཅིག་བཏང་། རེད། མོ་ཅིག་བཏང་ཅིག་རེད་རེད་རེད་ད། ཡ་ཆོག་གི་ཡིན་ཆོག་ཡིན་ད། ད་རེས་ཆོག་ཡིན་ད། ཆོག་གི་ཆི་ད་ང་རེ་གཉིས། ལ་མགོ་དང་པོ་དགེ་ལ་ཤོག་གི་དར་ལྕོག་བཙུགས་ཡོད། དར་ལྕོག་ཆུང་དུ་མ་སང་བཀྲ་ཤིས་རྟགས་བརྒྱད་ལ་བཀོད་ཡོད། ཡ་ཆུ་ཆེ་ན་ལ་ཆེ་ཆེ། རྒན་ཆུ་ཆུང་ན་ལ་ཆུང་ཆེ། རྟ་ཕོ་ར་ཕྲུག་ང་གཉིས། ཆུ་མགོ་བུ་ལ་ནི་ཆུ་འགྲོ། དེ་འདྲ་ཚང་མ་ལ་དེ་ནི་ནག་མོ་གི་མི་ཚེ་ཅན་དུ་ཁྱེད་ཟེར་ཟེར་ཟེར། ཨ་ཡོ་ད་ལན་ཅི་ཅི། ཁྱོད་ཀྱི་ཅ་ཤེས་ཁུ་ཤོག་ང་གི་མ་ཤེས་ཁུ་ཡོང་། བཀྲ་ཤིས་ལུང་པའི་ཕུ་ལ་ཅ་སོ་མ་ཀི་ལ་གི་ཆོ། ད་ཚོ་ཡིན་ནོ་ད་ང་ཟེར་ཏེ། ད་མགྱོགས་པོ་ཡིན་ད་སྐྱེས་པ་ཕོ། ད་ཟེར་ཏེ་ཟེར། ཁོ་གཉིས་མགོ་བརྩམས་མཁན་ཁོང་གཉིས་རོ། དེ་ནས་རྗེས་མ་མགྱོགས་དེ་ང་མང་པོ་ཟེར་ད་ང་མང་པོ་མི་ཤེས། མི་ཤེས། ང་མི་ཤེས། ད་ངི་མ་དེ་ལབ་ཤོག་ངི་མ་དེ་ཆོག་དངོས་གནས་མི་ཤེས། དངོས་གནས་མི་ཤེས། ཨ་རོ་ན་ཅི་དྲན་གསོ་ཁུལ་རོ་ཤོད་དེ་འདྲ་གམ་ཨ་ལ། ཡ་ཁྱེད་ཀྱི་གཏམ་དཔེ་བཤད་ན། ཆུ་མོ་འབབ་དུས་ལ་མ་སོང་། ཟམ་པ་ལུས་དུས་ལ་མ་སོང་། ཆུ་མོ་ཡང་ཁོ་ ཕ་རི་སྤང་ཀ་ལ་དེ་ལ་དཀར་པོའི་གུ་ཞིག་ཕུལ་ཡོད། གང་ལྟར་ལོང་གི་བཤད་དུས་ཆུང་འདྲིས་ཡིན་ན་ལ་སང་ཤོག་ཤ་བ་རི་ལ་ནི་འཛེགས་སོང་། ཤ་ཕྲུག་ཐང་ལ་ནི་སླེབས་སོང་། རྫི་བོ་ས་མཆོག་ལ་སེམས་པ་མ་ཡོང་དྲིན་ལྟ་ལ་ཡེ་རོ། ཆུ་བོ་ཆུ་ཆུ་གཏོང་དེ་ངོ་རེ་ཉིད། ཁོང་གི་རྫི་བོ་བྱང་ཆུབ་སེམས་དཔའ་ཟེར། བྱང་ཆུབ་སེམས་དཔའ་རེད་ཟེར། ཚིག་ཅིག་ཡོད་དེ་ལ་ཚིག་ཅིག་ཡོད་དུས་ཨ་ཆི་ཟེར་རེད་གོ་ཚིག་དེ་ལ། ཡ། དེ་ཕ་གི་སྤང་ཀ་དེ་དེ་ནི་བཀྲ་ཤིས་བདེ་ལེགས། ད་ང་འགྲོ་གི་ཡོད་ཀུན་སྤྱོད། ད་དེ་ཚོ་ག་ལ་ཆེ་དེ་ནི་ལན་ཕ་རྗེས་ཀྱི་ཁོ་རང་ཁས་ཟེར་ས་དེ་འགྲོ་གི་ཡོད་རེད། ཁས་ཡོད་མ་ད་ད་ཕ་ནི་འགྲོ་ངོ་ས་མ་རེད་ལེ། ཨོ་ཡ། དེ་ཟི་ས་སྐྱ་གི་འདུག་བཀྲ་ཤིས་བདེ་ལེགས་སྐད་གྲགས་ཆེན་པོ་རེད། ནང་ལ་མི་དེ་དྲི་མ་ཉེ་ཤོག་དྲི་མ་མ་ཟད་པ་ལ་དྲི་ལོ་རྗེས་ས་ལ་མ་རེད། ད་ཟེར་ཟེར་ང་ཟེར་ཟེར་ང་ཟེར་ཟེར། རྫི་བོ་བྱང་ཆུབ་སེམས་དཔའ། དེ་ཨ་ལེ་ཡོང་ལེ་ཅིག་ད་དེ་རེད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 ། ད་ག་ཟེར་ཏེ། ད་ཡིན་ད་ད་ལྟའི་ས་ཅི་ད། ད་རྫོགས་ཏེ་རྫོགས་ཏེ། རྫོགས་ཏེ་ཤ་ཁོང་རྣམ་པ་ཚོ་ཅིག་ཏི་ད། ཚང་མ་དགོས་ཏེ། ད་ང་རྫོགས་ཏེ། ཆུང་ཆུང་ཆུང་ཟེར་ཏེ། དངོས་གནས་རྫོགས་ཏེ། ཤུགས་ཤུགས་མ་བརྒྱབ་ན་ས། ཡ་ཙོ་ལ་ཡ་ད་ལྟ་རྗེས་མ་རྗེས་མ་ཁ་ཤས་ཅིག་བཏང་དེ་མགྱོགས་འགྲོ་མ་རེད་ལ། རྫི་བོ་བྱང་ཆུབ་སེམས་དཔའ་བླངས་ན་ཆོག་ག་རེ་བླངས་ན་ཆོག་ཡག་པོ་ད་དངོས་གནས། ཁྱེད་སྒུག་དེ་ཤ་ཅེ་ཏི་ད་མ་ཡ་ཡ་ཡ་ཕར་འགྲོ་སྟེ་སེམས་ཕམ་པོ་བཟོ་ཡོད་རེད་བ་མ་ད། ར་མ་རི་ལ་ནི་འཛེགས་སོང་། རི་རྩེ་ཐང་ལ་ནི་སླེབས་སོང་། ཨ་བོ་ལུག་རྫི་ལ་ཁྱོད་ཀྱི་མ་ཡོང་དྲིན་ལྟ་ལ་ཡེ་རོ། དེ་ཚིག་དེ་ཅི་འདྲ་ཟེར། དེ་ཟེར། ར་གི་ལུག་རྫི། ར་གི་ལུག་རྫི་ཅི་རེད། རེད་བ། ར་འོ་ན་ཡང་འཛབ་དེ་རི་དེ་མི་ན་ལེ་ད་རེད་དེ་མ་ཡི་དེ་ཏུ་རོ་ཅི་ཟེར། དེ་ལུག་རྫི་དེ་ཅི་རེད་ལུག་རྫི། ཟེར་བ་ཡ། ལུག་རྫི་དེ་སུ་རེད། ཁོང་གི་ར་རྫི་ཟེར་གི་འདུག་ད་ཕ་ཆེ་དེ། ཆུ་མ་བཙུགས་ཡོད་ལ་བཙུགས་ཡོད། ཆུ་གཉིས་པ་ལ་བཙུགས་ཡོད། ལས་འབྲས་མེད་པའི་ཆུང་མ་ཆུ་གཉིས་པ་ལ་ནི་གང་སོང་། ནང་ལ་སེ་མ་ནི་ད་ཡོད། སུ་ལ་རུ་མ་ནི་ར་ཡོད། སེ་མ་ས་འདུ་ལ་ཡོད་ན་རུ་མ་སེ་ལ་ནི་མཛེས་ཤོག་དངོས་གནས་དྲང་གནས་སྐད་གྲགས་རེད་ཡ། ད་ཐོང་ཁོ་གི་ཡོང་ཤག་གཏོང་དེ་ལས་ད་ངོ་ལ་སི་ལ་ཅུང་མ་ཞིག་ལྟ་ཡོད་ཟེར་ནང་དུ་བ་སེ་མ་ཞིག་ལྟ་ཡོད། ཡ་ཅ་མ་ཅིག་བྲིས་ད་ཅེ་ཁོང་གི་དེ་དེ་ཅིག་བྲིས་དགོས་དེ། དེ་དེ་རི་མོ་དེ་ནང་དོན་མང་པོ་གོ་གི་མི་འདུག་ཐད་གཏོང་ནང་ལོགས་ནས་དེ་རི་མོ་དེ་ཅིག་བྲིས་ད། རི་མོ་དེ་འདི་ན། ཁོང་གི་དེ་མ་རེད་དེ་མ། ཁོང་གི་ཡ་གཉིས་ཏོ་ད་ཡ་འདི་ཐེག་ན་ན་ནང་བྲིས་བ་ཁོང་དེ་རི་མོ་དེ་ཡ་ཅིག་བྲིས་ད་ཡ་འདི་ན། ད་དེ་ཟེར་ན་འོ་ཕུན་ཚོགས་སྤྲོ་ལངས་འགྲོ་ན་མི་ཤེས། སྤྲོ་ལངས་འགྲོ་ན་མི་ཤེས། ལ་མ་ཁོང་སེམས་རྒྱ་ཆེན་པོ་ཡོད་རེད། ང་སྤྲོ་ལངས་ཡ་ཡོད་མ་རེད། དེ་དགུང་ཨང་རེད་དེ། དེ་ར་རུ་བ་ལ། ཡ། སྒོ་རྩ་བ་ནས་མེ་འགྱོ་དེ་འདྲ་ཅུང་མ་རི་མ་དེ་རི་མ་དེ་འདྲ་ཅིག་ར་ཡོད་ཟེར་རེད། ནང་ལོགས་དུ་བ་ལ་ཅུང་མ་ཞིམ་པོ་དེ་འདྲ་ཅིག་བཙུགས་ཡོད་ཟེར། ཞིམ་པོ་ཅིག་འདྲ་ཅིག་འདྲི་སེ་མ་སེ་མ་འདྲི་བ་དེ་འདྲའི་རེད། དེ་རེད་ཞིམ་པོ་ཅིག་ད་དེ་ཟ་དགོས་འདི་པ་རུ་ཚོད་ད་ལྟ་དགོས་རེད་མོ། སྒོ་ཡོད་མ་རེད། དེ་སྒོ་མི་འདུག་བ་ད། སྒོ་ཡོད་མ་རེད། དེ་སེ་དེ་ནི་ཨ་ད་ལྟ་དགོས་རེད། ཅུང་མ་ཟེར་ན་ཤིང་རེད་བ། ཤིང་ཚོ་རེ་ཕ་ཡིན་ཚོ་རེ་ཚུ་ཡིན་ཨ་ད་ལྟ་དགོས་རེད། ཨོ་ད་དེ་འདྲ་ཆེ་པོ་ཟེར་ཏེ་ཁོང་དེ་ཚད་དེ་དངོས་གནས་སྐད་གྲགས་རེད། ཡ་ད་ཁོང་ལན་ཅིག་རྒྱག་གི་དེ་ར། ད་ཁྱོད་གཏོང་ཤོག་ལན་ཅིག་རྟ་ཕོ་སི་སི་ལ་ཁྲོ་ཁྲོ་ཁུ་དང་ཁུ་ཡོད་རྒྱུ་ཤོ་རུ་ག་ཨེ་ཡི་མ་ཤི་ཡ་ལ་ཙོ་ཅུ་ལ་མ་ཤི། ད་ལུག་རྫི་ཡིན། ད་ཕེ་གི་གེ་ཡོད་མ་ངེ་ནི། ད་ལྟ་དེ་ཅིག་བསྟན་ཤོག་སང་ཉིན་རྒྱག་སང་ཉིན་རྒྱག་སང་ཉིན་དེ་ཕར་བསྟན། དེ་ནས་སང་ཉིན་རྒྱག་ད་ང་བཏང་གི་མེད། ཀུ་ཅི་ཀུ་ཅི་ཀུ་ཅི། དངོས་གནས། ད་དོ་དགོང་ཉལ་དགོས། ད་དོ་དགོང་ཆུ་ཚོད་ 11ཡ་དེ་ཁོང་རེད། ཅེས་པ་ཁོང་ང་ཁོང་བརྒྱ་ཆ་100ཉལ་མ་རེད། ད་ལྟ་ཉལ་གྱི་མ་རེད། ཉལ་མ་རེད། དེ་ཁོང་ཁོང་ང་ཞུ་མ་རེད་ལེ། ཁོང་ཕེབས་ཚར་རོ། ད་ཁོང་ཚོ་ཕོ་གསར་ནང་དུ་ཅིག་འུར་སྒྲ་བྱས་ནང་ད་ངོ་ཉེ་ན་ཡུན་རིང་སྐྲག་མོ་འདྲ་ཅིག་ཅི་ཅུང་མ་མ་དེ་དེ་འདྲ་ཅིག་ཕྱི་ཉིན་དགའ་བསུ་ཆེན་པོ་ཐོབ་གི་འདུག་ཐད་གཏོང་ནང་ལ་གཤིས་ཀ་ཡག་པོ་འདུག་ཟེར་ནི་ཁྱད་ཆོས་ཡག་པོ་གདའ་ཟེར། དེ་ཡིན་དུས་དེ་ནས་གླུ་ལེན་ཡ་རེད། ད་ཁོང་གི་ལྷག་པར་དུ་གླུ་གསར་པ་འདུག་བ། དེ་ཚོ་འདྲ་ཡིན་ན་དེ་ནས་གླུ་གསར་པ་ཟེར་ཡ་དེ་རྒྱབ་སྐྱོར་དགོས་རེད་བ། ཧོ་ལེ། དེ་ནས་ཁོང་གླུ་རྗེས་མ་མང་པོ་ལེན་ཡོང་རེད་བ། རེད་ལ་རེད་ལ། ཡ། ཨ་ནི་ཁོང་རྣམ་པ་ཚོ་སྒོར་མོ་ཕར་ཚུར་མགུར་གླུ་མགུར་ཤག་འཚོལ་མཁན་ཡོད། བུ་ཡིན་ན་བུ་མོ་ཡིན་ན་ཁྱད་པར་མེད། ཨ་ཡུ། ཡ་གཅིག་ཕེབས་དགོས་ཡ། ཡ་འདི་ན་ཕེབས་དགོས་འདི་ན། འོ་ལ། ཁྱེད་ཕ་ཡུལ་ག་ནས་རེད། ཨ་མདོ། འོ་ལ། མཚོ་སྔོན། ཨོ་མཚོ་སྔོན་པོ་རེད་བ། མཚོ་སྔོན་རེད། ཁྱེད་སྒོར་མོ་ཡག་པོ་ཤེས་ཀྱི་རེད་བ། ངས་གླུ་ཟིག་ལྟ་བ་ཡིན། ཁོང་སྤྱིར་བཏང་བརྒྱ་ཆ་100ཕར་ལྟ་ཡོང་དུས་དངོས་གནས་དྲང་གནས་རིག་གནས་པ་ཡིན་འདྲ་བོ། རིག་གནས་རིག་གནས་ཡོང་ཡོང་། དེ་ནས་ངས་གླུ་ཟིག་ལྟ་བ་ཡ། གླུ་ཨེ་ལ། ཡིན་རེད་ངས། ཆོས་རྒྱལ་གི་གླུ་ཟིག་ལྟ་བ་ཡིན། གླུ་བ་ཆོས་རྒྱལ། ཨོ་ཡ། ཆོས་རྒྱལ། ཨོ་ལགས་སོ་ལགས་སོ། རི་མཐོ་ཡོན་པོ་མགོ་ནས་སང་ཟི་ཧྥུ། རི་མཐོ་གི་ཟི་རི་ཧྥུ་ནི་མི་ཧ་དགའ་གི་ས་ནི་ཧྥུ་ནི་ཡིན། རི་མཐོ་གི་ཟི་རི་ཧྥུ་ནི་མི་ཧ་དགའ་གི་ས་ནི་ཧྥུ་ནི་ཡིན། མཁར་མཐོ་ཡོན་པོ་མགོ་ནས་གཏོང་ཟི་བའི། མཁར་མཐོ་གི་ཟི་རི་བའི་ནི་མི་གཏོང་བྲག་གི་ས་ནི་བའི་ནི་ཡིན། མཁར་མཐོ་གི་ཟི་རི་བའི་ནི་མི་གཏོང་བྲག་གི་ས་ནི་བའི་ནི་ཡིན། ངས་དེ་ཡི་རང་ཁྱེད་ཚོ་གླུ་ཟིག་ལེན། སྐུ་ཡག་གི་ས་ནས་བླངས་ནི་མིན། ཁྱེད་དགའ་གི་ས་ནས་བླངས་ནི་ཡིན། སྐུ་ཡག་གི་ས་ནས་བླངས་ནི་མིན། ཁྱེད་དགའ་གི་ས་ནས་བླངས་ནི་ཡིན། འོ་བཀའ་དྲིན་ཆེ། དེ་ཟེར་གི། ཁྱེད་སྒོར་མོ་ལེན་ཡིན་ཞེས་ཁྱེད་ཕར་ཚུར་དེ་འདྲ་བྱས་ཕན་ཚུན་གླུ་བཏང་རེས་བྱས་ན་ཡག་པོ་འདུག་ཟེར། ཐད་གཏོང་ནང་མང་པོ་ཅིག་དགའ་བསུ་འདུག་ཐུབ་འདུག་ཁྱེད་དེ་སྒོར་མོ་སྤྱིར་བཏང་ཤེས་གི་ཡོད་ན་ཆོག་ཚང་ཡང་ཅང་ཚང་གི་ལ། ད་ཕྱི་ར་དོན་ཆིག་ཨ་ཁུ་མ་ཞིག་བཏང་ག་ཨ་ཁུ་པད་མ་ཨེ། ཁྱེད་བཏང་ལ་ཡང་ཟེར་ལ། ཨ་རེད། ཨ་ཁུ་པད་མ་ཡེ། མགོ་ཐང་དཀར་སྟོང་གི་སྐེ་རྒྱན་ཅན་ཡེ། ཡུལ་ཡུ་ཁམས་ཕུ་ན་དགུང་གི་རྒྱན་ཟིག་རེད། ཨ་ཁུ་པད་མ་ཡེ། མི་བ་ན་བྲག་རི་སྤྱི་གཙུག་རི། ཁྱོད་མེད་ན་ཁྲག་ཐིམ་གཏོང་བ་རེད། ཨོ་ད་ཡང་ཁོང་སྐད་སྙན་པོ་ད་ལས་དངོས་གནས་དྲང་གནས་ཡ། ཁོང་ལ་ད་སྤྲོ་ཡ། ཨ་ནི་རྗེས་མ་སྐར་མ་ཁ་ཤས་ཅིག་ལ་ཁོང་གཉིས་ཀྱི་གླུ།